གྲོགས་པོ་གྲོགས་མོ་ཚོ། ང་ཚོ་མུ་མཐུད་ནས་ཕྲེང་བ་གི་སྐོར་ལ་གི་བརྡ་སྤྲོད་ལབ་ཀྱི་རེད། ཨ་ཀླད་ཀོར། ཨ་གཅིག་L3། དུམ་བུ་11པ། བརྡ་སྤྲོད། La grammaire, les questions, partie 11། ཨོ་ཡ། དེ་ཁྱེད་རང་ཐོག་ཁང་གང་གི་སྟེང་ན་བསྡད་ཡོད། ཡང་ན་ཁྱེད་རང་ཐོག་ཁང་ག་རེ་སྟེང་ལ་བསྡད་ཀྱི་ཡོད། Vous habitez à quel étage ? Vous habitez à quel étage ? ཐོག་ཁང་ལབ་ན་l'étage, un étage། གང་ཟེར་ན་ཡང་མིན་ན་ག་རེ། Quel། À quel étage ལབ་དུས་དེ་གང་གི་སྟེང་ན། ག་རེ་སྟེང་ལ། À quel étage ཡོད་རེད་ཙང་ཐོག་ཁང་སྟེང་ལ་བསྡད་ན་ལབ་ཀྱི་རེད། རེད་བ། བསྡད་ཡོད་ཟེར་ན་habiter། བསྡད་ཀྱི་ཡོད་དེ་གཅིག་པ་རེད། ཁྱེད་རང་ཟེར་ན་ནི་vous། Vous habitez à quel étage? ཨོ་ཡ། རྗེས་ལ། མེ་འཁོར་འབབ་ཚུགས་གང་ལ་འབབ་དགོས་རེད། འབབ་དགོས་སམ། མེ་འཁོར་འབབ་ཚུགས་ག་རེ་ལ་འབབ་དགོས་རེད། C'est à quelle station? དེ་འདྲ་ལ་qu'il faut descendre. C'est à quelle station qu'il faut descendre? འབབ་དགོས་རེད། མེ་འཁོར་འབབ་ཚུགས་ག་རེ་ལ་འབབ་དགོས་རེད། མེ་འཁོར་འབབ་ཚུགས་ལབ་དུས་ཡང་ན་ས་འོག་མེ་འཁོར་ལ་འབབ་ཚུགས། La station de métro, la station de train། འབབ་ཚུགས་ལབ་ན་la station། མོ་ཚིག་རེད། བྱས་ཙང་quelle། ག་རེ། ཡང་ན་གང་། Quelle station? Cette station། ང་འབབ་དགོས་པའི་མེ་འཁོར་འབབ་ཚུགས་ག་རེ་རེད། C'est à quelle station qu'il faut descendre? Il faut descendre. འབབ་དགོས། ཨོ་ཡ། ཨ་ནི། ད་མེ་འཁོར་འབབ་ཚུགས་གང་རེད། མིན་ན། ས་འོག་མེ་འཁོར་འབབ་ཚུགས་གང་རེད། ད་འབབ་ཚུགས་ག་རེ་རེད་ལབ་ན། ཧྥ་རན་སི་སྐད་ཐོག་ལ་གང་རེད་ལབ་དགོས་རེད་ལབ་ན་ཧ་གོ་གི་རེད། ཨོ་ཡ། C'est quelle station là? ད་ལབ་དུས་དེ་བོད་སྐད་ཐོག་ལ་ཧྥ་རན་སི་སྐད་ཐོག་ལ་ཚིག་གྲུབ་ཀྱི་མཐའ་མ་ལ་ལ་ད་གི་རེད། མང་ཆེ་བ་ལབ་རྒྱུ་རེད། C'est quelle station là? C'est quelle station là? ད་འབབ་ཚུགས་ག་རེ་རེད། ཨོ་ཡ། ཁྱེད་རང་ཅ་ལག་ག་གི་ལ། ཁྱེད་རང་ཅ་ལག་ག་གི་ལོ་ལ་བབས་སོང་། ཁྱེད་རང་ཅ་ལག་ག་གི་ལོ་ལ་བབས་སོང་ཟེར་ན། Qu'est-ce qui te plaît parmi les articles? ཅ་ལག་གི་ནང་ནས། ཡང་མིན་ན། Quel article te plaît? Quel article te plaît? ཅ་ལག་ཟེར་ན་un article། ག་གི་ཟེར་ན་ནི་quel། te ཟེར་ན་ཁྱེད་རང་། ཡང་མིན་ན་ཁྱེད་རང་ལ། དེ་སྐབས་དེ་དུས་དེ་ལོ་ལ་བབས་པ། plaire། ལོ་ལ་བབས་སོང་། plaît། Quel article te plaît? ཁྱེད་རང་ཅ་ལག་ག་གི་ལོ་ལ་བབས་སོང་། ཅ་ལག་འདི་ངའི་ལོ་ལ་བབས་སོང་། དེ་ཚང་མ་ལབ་ན། C'est celui-là qui me plaît. དེ་མང་ཆེ་བ་དེ་celui-là ལབ་ན་ཡང་འགྲིག་གི་རེད། celui-là ལབ་ན་ནི་འདི། ཡང་ན་ཅ་ལག་འདི། Celui-là དེ་མགྱོགས་པོ་ལབ་དུས་celui-là། C'est celui-là qui me plaît ཡང་ན་c'est celui-là qui me plaît. Article བེད་སྤྱོད་བྱེད་འདོད་ན། C'est cet article-là qui me plaît. C'est cet article-là qui me plaît. ཅ་ལག་འདི་ངའི་ལོ་ལ་བབས་སོང་། ངའི་ལོ་ལ་བབས་སོང་ལབ་ན། Ça me plaît. Ça me plaît. ཨོ་ཡ། དེ་དུམ་བུ་འདི་ལ་ཚར།